ཡ་ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས་རོ། དུས་གསུམ་བདེ་ལེགས། ད་འདུག་ཕྱིན་ཏེ་ད་ནང་ང་དེ་འདུག་ད་རུམ་ལྟ་བ་དེ་རྣམ་པ་ཚོ་ཧ་གོ་གི་རོ། ད་རེས་བརྙན་ཐུང་དེ་རྣམ་པ་ཚོ་ལ་ང་ག་རེ་ཅིག་ག་རེ་ར་ཞིག་ལབ་ངས་འཕྲོ་ཞིག་ལབ་ན་རོ། ཐོབ་རྒྱ་ཐོབ་རྒྱ་ལ། སྙིང་རྗེ། ད་ལྟ་བྱུང་བཞག་པའི་གི་གནས་ཚུལ་ད་ལྟ་བུ་མོ་གཅིག་འདུག་ཨ་ཡ་སྙིང་རྗེ། ང་རང་ཚོ་གི་སྤུན་ཀྱག་རེད་ཤག་ད་སྤུན་ཀྱག་ལབ་ན་འདི་ལབ་དགོས་མ་རེད་ད་ཡ། ང་ཚོ་དམག་མི་སྐད་ཆ་དུ་མ་བྱུང་ན་སྤུན་ཀྱག་ལབ་ན་ང་ཚོ་བོད་པ་གཅིག་པ་ལ་སྤུན་ཀྱག་ལབ་ཡ་འཇོག་འོ་དེ་འདྲ་བོ་བྱས་ང་ཚོ་བོད་པ་བུ་མོ་གཅིག་གི་འདུག་བྱས་ནས་ད་ལྟ་མོ་རང་གཅིག་ག་ལབ་དགོས་རེད། བརྙན་ཐུང་ནང་ལོགས་ལ་གཅིག་དཀའ་ངལ་འདྲ་བོ་གཅིག་འཕྲད་དེ་ཤག་རོ། འདི་ཡིན་དུས་ང་དང་པོ་དང་པོ་ག་ལབ་དགོས་རེད། བརྙན་ཐུང་འདི་མཐོང་སོང་རོ། དེ་ཡིན་ནས་མོ་རང་གིས་ཤེར་བྱེད་ད་ལབ་འདུག་རོ། དེ་ནས་དེ་གི་མོ་རང་དངོས་གནས་ཁོ་རང་ངེད་ཀྱི་བསམ་བློ་བཏང་སྟངས་ལྟ་ན་རོ། དངོས་གནས་ཧེ་ཙོབ་བྱས་རོ། ཁྱོད་རང་རང་ལ་རོ་ངེད་ཀྱི་འཇུ་ལེ་ཡོད་རོ། ག་རེ་བྱས་ལབ་ན་རོ། ཁྱོད་ཀྱི་དེ་འདྲའི་ཨིན་སི་ཌེན་ཊི་དེ་འདྲའི་ཆགས་པ་ཡིན་ན་བས་ནས་ཕིར་བི་ད་ཕ་ཆོས་དེ་བི་ཌིའོ་རྙིང་པ་རེད། དངོས་གནས་ཁོ་རང་ཕ་ཆོས་དེ་གི་ཁྱོད་རང་ཕ་མ་ཅིག་དང་དེ་ཚོ་ཅིག་ལ་བོད་པ་ཅིག་རེད་བསམ་ནས་གདོང་པ་ཅིག་བསམ་བློ་ཞིག་བཏང་དུས་ཙམ་པ་ལ་དངོས་གནས་ཁོ་རང་བུ་དེ་ལ་ད་ཁྱོད་རང་གི་ག་ལབ་དགོས་ད་ཅིག་ཨེག་ཤན་དེ་འདྲ་ད་ལེན་དགོས་ད་ཁྱོད་ཀྱིས་ལེན་གྱི་རེད་ངས་བསམ་གྱི་མི་འདུག་ད་ཨ་མ་གདོང་པ་ལྟ་ནས་ཁྱོད་རང་གིས་འདུག་བྱས་ནས་བུ་དེ་ལ་མ་སྤྲད་བྱས་པ། ཨ་ནི་བུ་དེ་བས་ནས་ཁོ་རང་དེ་འདྲའི་འདྲ་བོ་ཅིག་ད་ག་ལབ་དགོས་རེད། ཅིག་ཐོབ་ཐོབ་ལ་དེ་ཆ་རྒྱུ་རེད་ངས་བསམ་གྱི་འདུག་རོ། ད་ཡང་མིན་ན་ཁྱོད་རང་གཉིས་བར་དུ་ག་རེ་ཆགས་ཡིན་ན་ཡིན་ནའི་གནད་འགག་མི་འདུག་ད་སྐད་ཆ་དེ་ག་རེ་ཡིན་ན་མིན་ན་རོ། ད་མཐའ་མའི་ཐག་གཅོད་དེ་ག་ལ་ཡིན་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་རོ། ད་བརྙན་ཐུང་ཁ་སང་འདུག་ག་ཅིག་ད་ཅིག་ཝའི་རལ་འགྲོ་ཡོད་དུས་ཙམ་པ་རོ། ད་དུས་དུས་ཙམ་པ་ལ་སྙིང་རྗེ་ད་མོ་རང་ལ་བས་ནས་དཀའ་ངལ་ཞེ་པོ་སྤྲད་ཤག་ད་ང་སེམས་པ་ལ་ད་ང་བས་ནས་ཁོང་ཚོ་གསུམ་བུ་མོ་དེ་སྙིང་རྗེ་བསམ་སོང་། ད་ལོ་ཆུང་བ་ཡིན་ནའི་ཡང་ད་རིང་མོ་རང་གི་དངོས་གནས་ཁོ་རང་སེམས་ནང་ལ་ཅིག་ང་རྒྱལ་དེ་གི་མི་འདོད་ཅིག་ཡོད་རོ། ག་ལབ་དགོས་ད། ཅིག་ད་མི་དཀྱིལ་ལ་གདོང་པ་སྟོན་འགྲོ་གི་ག་ཡོད་མ་རེད་ལབ་ཅོ། སྤྱི་ཚོགས་ནང་ཨེ་འདྲ་མང་པོ་ཆགས་ཚར་རེད་ལབ་ཅོ། དངོས་གནས་ཁོ་རང་ད་མོ་རྐང་བཙུགས་ནས་བྱེད་རྒྱུ་མ་རེད། མོ་ཊ་ར་སི་ཊི་བྱས་ནས་བྱེད་རྒྱུ་རེད་དོ། དེ་བརྙན་ཐུང་དེ་ཡིན་ནའི་གནད་འགག་ཡོད་མ་ད་ཁྱོད་རང་ལ་ངས་ས་ལུ་རེད་དོ་ལོ། བུ་མོ་དེ་ཁྱོད་རང་རོ། དངོས་གནས་ཁོ་རང་ཨ་ནི་འདི་དང་མཉམ་དུ་རོ་རྣམ་པ་ཚོ་གི་བརྙན་ཐུང་མགོ་ནས་ཞུ་དང་གཟིགས་རོགས་བྱེད་རོ། བུ་མོ་དེ་ག་རེ་ལབ་ཀྱི་འདུག་མ་རེད། སྐད་ཆ་ད་འདི་ཚོ་སྐད་ཆ་འདི་ཚོ་དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་མོ་རང་འདྲ་བོ་ཅིག་བས་ནས་དངོས་གནས་ཁོ་རང་ཅིག་དོན་ནི་མ་བཤད་ཐུབ་ཡ་དེ་ངས་ཀྱི་དངོས་གནས་ཁོ་རང་སྐྱེ་བ་མོ་ཅིག་ནི་སྐྱེ་བ་མོ་ལབ་དགོས་རེད་ག་ལབ་དགོས་རེད། ད་དཔའ་མོ་ཅིག་རེད་བསམ་གྱི་འདུག་རོ། དངོས་གནས་ཁོ་རང་འདི་ཧང་སང་གི་ཡག་པོ་རེད་ཁྱོད་རང་རོ། དངོས་གནས་ཁོ་རང་བུ་བསྟན་དར་ངོས་ནས་ཁྱོད་རང་ལ་རོ་ས་པོར་ཡོད་རོ། ཡིན་ནའི་དངོས་གནས་ཁོ་རང་འདི་འདྲའི་ད་ཕ་མ་ལ་གདོང་པ་ལྟ་ནས་བཞག་ཡིན་ལབ་དེ་དངོས་གནས་ཁོ་རང་སྙིང་ཐག་པ་ནས་ང་རང་ངོས་ནས་ཐུགས་རྗེ་གནང་རོ། ད་བུ་དེ་ལུས་འབྲེལ་ཆགས་སྲིད་ཀྱི་རེད། དྲང་པོ་བཤད་དགོས་རོ། དེ་འདྲ་ཆགས་ཡོད་རྒྱུ་རེད། ད་ཁོ་རང་གིས་ཅིག་ཇོ་ཤ་སྒང་ལ་ཕྱིན་ནས་ལས་ཀ་དེ་འདྲ་ཅིག་ད་དེ་འདྲ་ཆགས་ཀྱི་ཡོད་མེད་ཧ་གོ་མ་གོ་དེ་ཡིན་ནའི་ཆགས་རེད། ད་གནས་ཚུལ་དེ་འདྲ་ཅིག་རོ། ད་ཡིན་ནའི་དེ་འདྲ་ཆགས་པ་ཡིན་ན་བུ་དེ་གི་མི་ཚེ་དེ་ལ་ད་སྐྱོན་རྒྱག་ཡ་ཡིན་པ་བྱས་རོ། ད་ཡིན་དུས་ཙམ་པ་ལ་ཁྱོད་རང་གིས་ད་ཡར་མར་རྙོག་དྲ་དེ་འདུག་མ་བྱ་མེད་བྱས། ཁྱོད་རང་ངོས་ནས་ཅིག་ཡོད་རོ། ད་ང་ཡང་གདོང་པ་སྟོན་ནས་འགྲོ་གི་སྙིང་རྗེ། ད་ཁྱོད་བས་ནས་ཟླ་བ་གཅིག་ཕལ་ཆེར་གདོང་པ་མ་སྟོན་ནས་ཨེ་འདྲ་བསྡད་འགྲོ་བྱེད་ཅིག་བསམ་བློ་འདྲ་མི་འདྲ་སེམས་ཁམས་ལ་གནོད་སྐོར་ད་ངས་ཧ་གོ་རོ། ད་ཡིན་ནའི་ཁྱོད་རང་གིས་འདི་གམ་གྱི་ད་ག་ལབ་དགོས་རེད། ད་ནང་ཆོས་ལས་འདི་ཅིག་འགོ་ཚུགས་ཙང་ཁྱོད་ཀྱི་ཨི་ནར་བིའུ་ཊི་འདི་སྟོན་ཐུབ་རོ། ད་འདི་ཡིན་དུས་རོ་བུ་བསྟན་དར་གྱིས་ཁྱོད་རང་ལ་དངོས་གནས་ཁོ་རང་འཇུ་ལེ་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ས་ལུ་ཡོད་རོ། རྣམ་པ་ཚོ་བརྙན་ཐུང་འདི་བས་ནས་རོ་གལ་སྲིད་རྣམ་པ་ཚོ་ཁྱོད་རང་ཚོ་གསར་པ་ལྟ་མཁན་ཡིན་པ་ཡིན་ན་ཧ་གོ་གི་མེད་ན་ད་ངས་ཀྱི་འདུག་སེ་ངའི་བརྙན་ཐུང་བརྒྱུད་ནས་ངས་ཀྱི་འདུག་སེ་ནས་བླུག་གི་ཡོད་རོ། མོ་རང་བས་ནས་འདུག་སེ་ནས་ཤེར་བྱེད་རོགས་བྱེད་ལབ་ཟེར་རོ། ཡིན་ནའི་བརྙན་ཐུང་ཁ་སང་འདུག་བ་དང་དེ་ཚོ་ངས་ཀྱི་ཤེར་དེ་འདི་གས་ང་ལ་རག་ཡ་མ་སོང་མཐོང་ཡ་མ་སོང་རོ། ག་ལབ་དགོས་རེད། ཅིག་ལས་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨེ་འདྲ་འདྲ་བོ་ཅིག་མོ་གིས་དེ་བྱས། ཨ་ནི་ཕྱོགས་ལས་ཀྱི་ཕྱོགས་ལས་ཡིན་ས་རེད། ད་ཁོ་ཕུཊ་བོལ་རྩེད་མཁན་དེ་འདྲ་ངས་ཀྱི་ངོ་ད་ཤེས་ཀྱི་མེད། ཡིན་ནའི་གེམ་དེ་ཚོ་ནང་ལོགས་ལ་སྤྱིར་བཏང་ནས་མི་ངོ་ཤེས་ཀྱི་འདུག་སྤྱིར་བཏང་ཁོ་གེམ་ཡག་པོ་རྩེད་ཀྱི་ཡོད་ཙང་རོ། དེ་གི་ཕྱོགས་ལས་ཁྱོད་རང་ལ་ག་ཡོད་མ་རེད། སེམས་ཤུགས་མ་ཆག་རོ། དངོས་གནས་ཁོ་རང་འགྲིག་གོ་རེད། ད་ལུས་འབྲེལ་ཆགས་པ་དེ་ཆགས་ཚར་རེད་རོ། ནེག་སི་ཊའིམ་དེ་འདྲ་མ་བྱེད་རོགས་བྱེད་རོ། ད་བུ་སུ་བ་ཡི་བུ་སུ་འདྲ་བོ་ཅིག་ཡིན་པ་ཡིན་ན་བསམ་བློ་ཆུང་ཆུང་མ་བཏང་བ་བྱས་རོ། རྒྱ་ཆེན་པོ་བཏང་ནས་མི་འདོད། བརྙན་ཐུང་འདྲ་བོ་ཅིག་ལེན་པ་ཡིན་ན་གལ་སྲིད་གཅིག་ནོར་བ་ཡིན་ན་ཨ་འདི་ཆགས་འགྲོ་གོ། ད་སིས་ཊམ་རེད་ད་པུ་ར། འདི་ཡིན་དུས་རོ་ང་རང་ཚོ་བོད་པ་ལ་རོ་ད་ཚར་ད་དེ་འདྲ་ཅིག་རག་ཚར་ན་ཁུ་ཤི་རེད། ད་ལམ་སང་ཤེར་རེད་ད། འདི་བསམ་བློ་བཏང་དགོས་མ་རེད། ད་ཕར་ཕྱོགས་དེ་ལ་གནོད་ཀྱི་ཡོད་དང་ཚུར་ཕྱོགས་དེ་ལ་ཕན་གྱི་ཡོད། དངོས་གནས་ཁོ་རང་འདི་ངས་ཀྱི་ཅིག་ད་རིང་དེ་ལ་ངས་གྲོགས་སུ་རོ་བུ་དེ་འདྲ་ཡན་དང་བརྙན་ཐུང་མང་པོ་ཡོད་རོ། ད་ད་ལྟ་འདི་ངས་ནི་ཛ་དྲག་བྱ་དུས་ཙམ་པ་ལ་ངས་ཀྱི་འདུག་བྱས་ནས་བརྙན་ཐུང་འདི་འདུག་ལེན་ཡིན་རོ། ཨ་ནི་མོ་རང་ག་ཅིག་བརྙན་ཐུང་འདི་ངས་ཕྱོགས་སྒྲིག་འདུག་བྱས་ནས་རྣམ་པ་ཚོ་ལ་མཉམ་དུ་ཤེར་ཅིག་བྱས་ཡིན། ཁྱོད་རང་ཚོ་གོ་མེད་ན་ད་ལྟ་འགོ་ནས་ཞུ་དང་མོ་རང་གིས་ག་རེ་ལབ་རྒྱུ་དེ་ཉན་རོགས་བྱེད་རོགས། ཨ་ནི་རྣམ་པ་ཚོ་གིས་རྒྱབ་སྐྱོར་བྱེད་རོགས་གྱིས། མ་རེད། སྡུག་པ་དེ་ཚོ་གལ་སྲིད་བརྙན་ཐུང་སྡུག་པ་རིགས་དང་དེ་ཚོ་ཡོད་པ་ཡིན་ན་བརྙན་ཐུང་དེ་ཕར་ཌི་ལིཊ་བཏང་རོགས་བྱེད་རོགས། དངོས་གནས་ཁོ་རང་ཕན་ཐོགས་ཡ་ཡོད་མ་རེད་དེ་གི། སྐར་མ་5་གི་དེ་རེད་ད། བསམ་བློ་བཏང་སྟངས་གཅིག་ལ་འགྲོ་གི་རེད་ད། མ་རེད། འདི་གི་ལབ་ཀྱི་འདུག་སྒོམ་རྒྱབ་སྒོམ་རྒྱབ་མེ་ཌི་ཊེ་ཤན་ལབ་ཀྱི་མི་འདུག་འོ་འདི་ལབ་ཀྱི་ཡོད་རེད་ད། མེ་ཌི་ཊེ་ཤན་མང་པོ་བྱེད་ཀྱི་ཡོད་རེད་བ། That means མོ་གི་བི་ཀམས་ཀོན་ཊོལ་བྱས་ནས་མོ་རང་ལ་དེ་འདྲའི་གི་ག་ལབ་དགོས་རེད་ད་ཅིག་དཀའ་ངལ་ཅིག་སྤྲད་དུས་ཙམ་པ་རེད་བ། ཡིན་ན་ཡང་ད་མོ་གི་བུ་དེ་གི་ཕ་མ་ལ་དགོངས་པ་བཏང་ནས་མོ་གི་མོ་རང་དཀའ་ངལ་དེ་ཆུང་ཆུང་བཟོས། ཕ་ཚོ་དཀའ་ངལ་དེ་ད་ཅིག་མཐོང་ཡས་འགྲོ་བ། འདི་རོ་ད་ང་ཚོ་ནང་ཆོས་ལབ་ན་མོ་རང་དཀའ་ངལ་དེ་མོ་རང་གིས་ད་ག་ལབ་ཆུང་ཆུང་བཟོས་རོ། ད་ང་ད་ག་མི་འདུག་ཨ་མ་གདོང་པ་བལྟས་ནས་བཞག་གི་འགྲོ་ཅིག་ལབ་དུས་ཙམ་པ་རོ། ད་ཡིན་ནའི་ང་ཚོ་ག་ཡོད་མ་རེད། ད་མོ་རང་རང་གི་འདུག་སེ་ཅེ་ཤི་ཚ་བའི་རྗེས་ལ་ང་ཚོ་ཡང་ཅིག་བུ་མོ་དེ་ཚོ་གི་དང་ཁ་སང་ཁ་ཉིན་དེ་བ་ལ་ཅིག་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཤེར་ཞུ་བྱེད་ཀྱི་འདུག་ཡ། དངོས་གནས་ཁོ་ར་ད་བུ་དེ་རོ་ད་བུ་མོ་དེ་ནི་ད་སྙིང་རྗེ་ད་ཚ་ཚ་རེད། ད་བུ་དེ་ཁོ་རང་པས་ནས་དགོང་དག་ལ་ནི་དོན་གྱི་འདུག་ཕེར་པས་ད་བུ་མོ་དེ་ཚོ་གི་བུ་དེ་གི་སྒྲུང་དེ་ཉན་གི་མི་འདུག་ར། ཁ་ལི་པར་དེ་གཅིག་པོ་གཅིག་བཏང་བཞག་འདུག་ཤེར་བྱེད་ཀྱི་འདུག་ར། ངས་ཀྱི་ཅིག་ད་ག་ལོ་ད་ཕན་ཅིག་ད་ཕན་མིན་ད་ཁོ་ལ་ལེ་སན་ཅིག་རག་རེད། ད་ག་རེ་ཡིན་ན་མིན་ན་རོ་དེ་འདྲ་བྱས་མི་འདུག་ད་ལས་འཇོ། ཡིན་ནའི་དེ་གི་རོ་བསམ་བློ་བཏང་ན་ཕན་ཐོགས་ཡ་དེ་འདྲ་ཡོད་མ་རེད། ད་དེ་གནས་ཚུལ་ཚ་བ་དེ་ཚ་ཚ་རེད་མ་རེད། ད་ཁ་ནས་མ་ཤོད་ཚར་བ་ཅིག་ལ་ཡ་མི་རྒྱུ་བཏང་ཡ་ཡོད་མ་རེད་བ། དེ་ཡིན་དུས་རྣམ་པ་ཚོ་ནི་ད་ས་ཆ་ག་བ་ནས་ལྟ་གི་ཡོད་ན་ད་ཕྱོགས་མཐའ་ག་བ་ནས་ལྟ་གི་ཡོད་ན་རྣམ་པ་ཚོ་གི་ངེས་པར་དུ་བསམ་བློ་བཏང་རོགས་བྱེད་རོགས། བརྙན་ཐུང་ད་ལྟ་ཡོད་བསྡད་པ་ཡིན་ན་ཌི་ལིཊ་བཏང་རོགས་གྱིས། ཤེར་མ་བྱེད་རོགས་བྱེད་རོགས། ཨ་ནི་ད་མོ་རང་རང་གིས་ཁོ་ལ་བསམ་བློ་བཏང་ཟེར་རོགས། འདི་ནང་བཞིན་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གི་ནས་ད་ཅིག་བསམ་བློ་བཏང་ནས་ཅིག་མོ་ལ་བི་ནས་གལ་སྲིད་ཐུག་པ་ཡིན་ན་ཅི་ད་མོ་མོན་གྷོ་སྦེལ་ཀོབ་སྡེ་བ་ཅིག་ཡིན་ས་རེད། ད་སའུཐ་སའིཌ་གི་བུ་མོ་རེད་ཤག་རོགས། དེ་ཡིན་དུས་རྣམ་པ་ཚོ་གིས་མོ་ལ་ད་རུང་སེམས་ཤུགས་སྤར་ནས་ཡག་པོ་ལབ་ཡ་ཅིག་དང་རོགས། ཨ་ནི་སྨད་ར་མ་ཕབ་ཡ་ཅིག་ཡོད། ང་ཚོ་སྤྱི་ཚོགས་ནང་ལ་ཨེ་འདྲ་ཡོད་རེད། དེ་ཅིག་སྨད་ར་ཕབ་ཡ་འགྲོ་དང་ཡག་པོ་བྱེད་ན་ཡག་པོ་བྱེད་ཤག་ལབ་ནི་ལབ་གི་མ་རེད། སྡུག་ཅག་དེ་ལ་ད་ཞུ་པ་ཅག་ཤེས་ཡོད་ད་སྤྱི་བཏང་ནས་རོགས། ཨེ་འདྲ་འགྲོ་སྟངས་ཅིག་རེད། ད་འཛམ་གླིང་གི་རོགས་སྤྱི་ཚོགས་འགྲོ་སྟངས་དེ་འདྲ་རེད། དེ་ཡིན་དུས་ད་ང་སྐད་ཆ་མང་པོ་ཆགས་སོང་རོགས། རྣམ་པ་ཚོ་གིས་བརྙན་ཐུང་དེ་གང་ཚ་ཟུར་དང་གཟིགས་རོགས་གྱིས། མོ་རང་ག་རེ་ལབ་གི་འདུག་རོགས། ད་རང་ཡང་བརྙན་ཐུང་དེ་ཤེར་མང་པོ་བྱེད་རོགས་གྱིས། ད་དུང་ས་ཕྱོགས་སྙོབ་མེད་ས་དེ་ཚོ་ལ་ཅིག་སྙོབ་པ་ཡིན་ན་མོ་རང་མིན་ན་བློ་བདེ་བོ་ཆགས་ཡོད་རོགས། ད་མོ་རང་གི་བརྙན་ཐུང་ནང་དོན་ཐུབ་པ་ཙང་གི་རོགས། དངོས་གནས་ཁོ་རང་ད་བུ་བསྟན་དར་གྱི་ཇུ་ལེ་ཡོད། ད་ཁྱོད་རང་ལ་ཇུ་ལེ་ལོ། ད་ར་ཡིན་ད་ལོ་བུ་མོ་འདི་ལ་ཁྱོད་རང་ལ་ལོ། བུ་བསྟན་དར་གྱི་ཁྱོད་རང་བརྙན་ཐུང་དང་པོ་རང་མཐོང་སོང་རོགས། ཨ་ནི་སེམས་པ་བཟོད་མ་སོང་། དངོས་གནས་ཁོ་རང་འདི་གི་ཛ་དྲག་ལ་ངས་འདུག་བྱས་ནས་བརྙན་ཐུང་འདི་ལེན་གྱི་ཡོད། ད་ར་ཡིན་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། བརྙན་ཐུང་འདི་ཤེར་བྱེད་རོགས་གྱིས་རོགས། མོ་རང་ལ་ལྟ་ནས་ངས་ཀྱི་འདི་མོ་རང་གིས་ལབ་ཀྱི་འདུག་ད་སྐུ་མཁྱེན། ད་ཤེར་བྱེད་ན་ད་འདི་བྱེད་རོགས་གྱིས་ད་ལབ་ནས་མོ་རང་ལབ་ཀྱི་འདུག་འདི་ཡིན་དུས་སྤྱི་བཏང་ནས་ང་ཡིན་དུས་བྱེད་དོ་བྱེད་ཀོན་ཊོ་ཝར་སི་ཊེབ་དང་ཅིག་སྤྱི་ཚོགས་རྙོག་དྲ་ཅིག་ཡོད་རོགས། དེ་འདྲས་དེ་ཞེ་དྲག་ང་རང་ལ་རའིཊ་གཏོང་རྒྱུ་དེ་ངས་ལབ་ཀྱི་རེད། མ་གཞི་གཞན་པ་རོགས་ཕར་ལུས་ཡིན་དུས་ཅིག་བྱེད་དོ་བྱེད་དེ་ང་ཞེ་དྲག་དགའ་བོ་མེད་རོགས། འདི་ཡིན་དུས་ད་རིང་ང་རང་ཚོ་སྤུན་ཀྱག་བུ་མོ་ཅིག་སྤུན་ཀྱག་ལབ་ན་ད་ངས་གོང་དུ་འགྲེལ་བཤད་རྒྱག་པ་རེད། ད་ང་ཚོ་བོད་པ་བུ་མོ་ཅིག་ལ་ཨེ་འདྲས་ཆགས་དུས་མོ་རང་གིས་ཤེར་བྱེད་རོགས་གྱིས་ལབ་དུས་ད་འདི་ངས་ཀྱི་ང་རང་གི་བརྙན་ཐུང་བརྒྱུད་ནས་ངས་ཀྱི་རྣམ་པ་ཚོ་ལ་ཤེར་བྱེད་ཀྱི་ཡོད་རོགས། ད་ར་ཡིན་རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་རོགས། ཨ་ནི་ད་ད་ལྟ་གཟའ་འདི་རེད་ཤག་རོགས། གཟའ་ཉི་མ་རེད། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས། བརྙན་ཐུང་སྒོ་ནས་ཞུ་དང་གཟིགས་རོགས་གྱིས། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བསམ་བློ་བའི་མོ་བཏང་རོགས་གྱིས། Be patient. ཨོ་ཁེ། ཨ་ནི་བསམ་བློ་འདྲ་མིན་འཁོར་དགོས་ན་རོགས་སྒོམ་རྒྱབ་སྒོམ་ལོ། ཨ་ནི་ད་རང་ཡི་བུ་བསྟན་དར་གྱི་ལེག་ཅར་ལབ་ན་ཡང་རེད། ག་རེ་ལབ་ན་ཡང་རེད། ཁྱོད་རང་ཚོ་ག་རེ་བསམ་རྒྱུ་ཡོད་ན་ཡང་རེད། དཀྱིལ་ལ་ཐོན་མེད་འགྲོ་ཤོར་བ་ཡིན་ན་ནི་དགོངས་འགལ་མེད་པ་ཞུ་རྒྱུ་རོགས། ཡིན་ནའི་ད་ཁྱོད་རང་གཉིས་ཀ་ལ་ད་ག་ཡོད་མ་རེད་ལས་ཅོ། ད་ཚ་བ་དེ་ཚ་ཚ་རེད་ཟེར་རོགས། ད་རང་འགྲོ་བྱས་མོ་རང་གིས་གིབ་ཨབ་བྱས་ཟེར་རོགས། དངོས་གནས་ཁོ་རང་ཅིག་ག་ལ་གིབ་ཨབ་བྱས་ཡོད་མ་རེད། ད་བྱས་ལ་དེ་མོ་རང་གིས་དེ་ནས་བརྙན་ཐུང་བཟོས་ནས་ད་ག་ཡོད་མ་རེད། ད་ང་ཚ་བ་ཚ་ཚ་རེད། ད་ནེག་སི་མ་འོངས་པ་གི་ང་རང་ཚོ་གི་མ་འོངས་པ་གི་ན་གཞོན་བུ་མོ་ཡོད་རོགས། ལོ་ཆུང་ཆུང་དེ་ཚོ་ལ་ཊ་སི་མ་བྱེད། བརྙན་ཐུང་དེ་འདྲའི་འདྲ་མི་འདྲ་མ་བཟོ་རོགས་བྱེད་ལབ་ནས་ཡོད། དེ་གི་ཡོད་བི་ཌི་ཡོ་ཀོལ་འདྲ་བོ་དང་དེ་འདྲ་ལ་འདྲ་མི་འདྲ་བསམ་བློ་འཐོམ་འཐོམ་དེ་མ་བཏང་རོགས་བྱེད་ལབ་ནས་མོ་གི་བསླབ་བྱ་རྒྱག་འདུག་དེ་རྣམ་པ་ཚོ་ཁྱོད་རང་གཟིགས་རོགས་བྱེད། སྒོ་ནས་ཞུ་ད། ཨོ་ཁེ། ཨ་ནི་ཇུ་ལེ། ཨ་ནི་བོད་རྒྱལ་ལོ། ཨ་ནི་ཁ་བསྡུ་མོ་རང་ལ་གཟིགས་རོགས་བྱེད། ཡག་པོ་བྱུང་ཡོད་ན་ཤེར་ད་རུང་བྱེད་རོགས་བྱེད་ལོ། ཨོ་ཁེ། ཨ་ནི་ཚེ་རིང་བོད་རྒྱལ་ལོ། མགྱོགས་པོ་རྒྱུ་མཚན་བརྗོད་རོགས། འདི་ང་ལ་ཡིན་འགྲོ་སོང་ར། ངས་ཅིག་ཨིན་སི་ཊ་གྷ་རམ་གྱི་ནང་ལོགས་ལ་ངས་ཅིག་མི་ད་ངོ་ཤེས་པ་ཡིན་ན་ཡང་ད་ག་རེ་ཡིན་ན་ཕོ་ལོ་ཝར་སི་དེ་ཚོ་ཧ་གོ་རེད་ཡ། ང་ཉི་མ་རྟག་པར་རེ་བཞིན་ཨིན་སི་ཊ་གྷ་རམ་ལ་ཨེག་ཊིབ་རེད། ཉི་མ་རྟག་པར་བི་ཌི་ཡོ་བླུགས། རིལ་སི་བླུགས། པར་བླུགས། ཨེ་འགྲོ་བྱས་ང་རང་དགའ་བོ་ཡོད་དོ་ར། ད་ཕྱིས་སུ་སྤྱི་ཟླ་7པ་ནས་ངེད་ཀྱིས་ཚང་མ་ཨིན་སི་ཊ་གྷ་རམ་པ་རའི་ཝེཊ་བཞག་ནང་ལོགས་ལ་པར་དང་བི་ཌི་ཡོ་ཚང་མ་མེད་པ་བཟོས། ག་པོ་ཅིག་མ་བླུགས། ཨེ་འགྲོ་ཕྱིན་དོ་ར། འོན་ཏེ་བྱེད་དགོས་ཡ་རྒྱུ་མཚན་ཡོད། ད་ཁ་ཤས་ཧ་གོ་རེད། ཁ་ཤས་ཧ་གོ་མ་རེད་ཡ། ཨ་ནི་ངས་ཅིག་བི་ཌི་ཡོ་ཅིག་ཝའི་རལ་འགྲོ་རེད་ད་ར། འོན་ཏེ་བི་ཌི་ཡོ་འདི་ཁ་ལ་ནི་ངས་ནི་བི་ཌི་ཡོ་རྙིང་པ་རེད། བི་ཌི་ཡོ་རྦད་རྙིང་པ་རེད་ད་ར། ཡིན་ནའི་ཕ་ཆོས་མི་འདི་ཁ་ཤས་ལ་ངས་བི་ཌི་ཡོ་འོན་ཏེ་སུ་ཉར་བསྡད་ད་ཉི་མ་ཉར་བསྡད་ད་ར། ད་ལྟ་བར་དུ་ཉར་ཉར་ཉར་ད་ཟླ་བ་གཅིག་སྔོན་ལ་ཁོ་ཡིས་འདི་ཕྱིར་ བི་ཌིའོ་མི་ལ་རོགས་པ་བུ་གསུམ་ལ་བཏང་ཞིག་ད་ར། རོགས་པ་བུ་གསུམ་ལ་བཏང་དུས་རོགས་པ་བུ་གསུམ་དེ་གིས་ང་ཚོས་སུའང་ཅིག་བཏང་མེད་ལབ་ཡོད་རེད་ཡ། ཨ་ནི་ངས་ལབ་ཡིན་པ། ཁྱོད་ཚོས་སུའང་ཅིག་བཏང་མེད། བི་ཌིའོ་ཡ་ཁོས་ལབ་རེད། བི་ཌིའོ་སྔོན་མ་ནས་བཏང་ཡིན་ལབ། བི་ཌིའོ་སྔོན་མ་ནས་བཏང་ཡིན་ན་ད་ལྟ་ག་ཅིག་ནས་ཝའི་རལ་འགྲོ་རེད་ལབ་ཡིན་ད་ར། འདི་བི་ཌིའོ་དེ་ཡ་མི་མང་པོ་ཅིག་ལ་མི་ཁ་ཤས་ཁ་ཤས་ཅིག་ལ་རག་ཞིག་ད་མི་མང་པོ་ལབ་ན་ད་ཨོ་ཅིག་ལ་རག་འདུག་ར། ཁོང་ཚོས་ང་ལ་མེ་སེ་ཇི་སླེབས་ཡོད་རེད་ཡ། ད་འོན་ཏེ་ཁ་ལ་བར་ད་ང་རང་དྲང་པོ་ཞུ་ན་ཡ་སྔོན་མ་ནས་ང་རང་ཧའིཌ་བྱེད་བསྡད་དེ་ཟླ་བ་གཅིག་གང་ཚ་ང་སྒོམ་བསྡད་ད། ང་རང་ག་ཚོད་སଫར་བྱས་མེད་ད་སུའང་ཅིག་ཧ་གོ་མ་ར། ང་རང་མི་ཡ་ཤེར་ཡང་བྱེད་མ་ཐུབ་ཡ་འདྲ་བྱས་མང་པོ་དཔེ་མྱངས་སོང་ར། ད་ད་ནང་ང་སྐད་ཆ་བཤད་དུས་ཡ་ཁྱོད་ཚོ་ཡ་ཨ་ད་ལྟ་ད་འོད་ཀུལ་རེད་འདོད་ནི་མ་རེད་ད། ང་འདི་ཁ་ནས་ཟླ་བ་གཅིག་ནས་ང་ཡ་འོད་འདི་བྱས་ཚར་ད། ང་རང་དཀའ་ངལ་མང་པོ་མྱངས་ཚར་ཟླ་བ་གཅིག་ནས་ཡ། ད་ཟླ་བ་གཅིག་ད་ལྟ་ཟླ་བ་གཅིག་ཆགས་ཚར་འདུག་འདི་ཚང་མ་ཚར་ནས་ཡ། ད་ད་དུང་ང་འདི་ནས་ཡ་ཨོ་ཝར་ཀམ་བྱེད་མ་ཐུབ་ནས་ཡ་དཀའ་ངལ་ཨེ་འདྲ་འཕྲད་འདུག་ད་ར་ཡ། མི་གིས་ཡ་ང་ལ་མེ་སེ་ཇི་སླེབས་འདུག་ད་སྙིང་རྗེ། མི་མང་པོ་ང་རང་ངོ་ཤེས་པ་དེ་ཚོས་ཨ་ཁྱོད་སྔོན་མ་སློབ་གྲྭ་ཡ་འདི་འདྲ་མེད་ཨ་ཁྱོད་ཡོད་ར་ད་ག་ཡོད་མ་རེད། ཆ་ཡ་ཆ་ཚར་རེད། ཨ་ནི་ཅིག་ཡོད་ཨ་སྙིང་རྗེ་ང་ལ་ད་ཁ་ལོ་སཔོར་ཊི་བྱེད་ཡོད་ཨེ་འགྲོ་ལབ་ནས་ང་སྙིང་རྗེ་མེ་སེ་ཇི་སླེབས་འདུག་ར། ང་ཡི་དགའ་བོ་བྱུང་གི་འདུག་ད་ཡིན་ནའི་སི་ཊིལ་ང་རང་ལ་ཁ་ལ་བར་ད་མི་ཚེ་གང་ཚ་ལ་མི་ཚེ་གང་ཚ་ནང་ལོགས་ལ་ད་ང་སེམས་པ་ནང་ལ་ཡ་ཅིག་ཡོད་སི་ཀར་འགྲོ་ཅིག་དེ་རེད་ཟེར། ད་མིན་སི་ཨེ་འདི་སོ་སོ་ཡང་བྱུང་ཡོད་བརྗོད་ར། ད་ང་ཡ་བི་ཌིའོ་དེ་ཁྱོད་ཚོ་ལ་ལབ་དགོས་རྒྱུ་པ་ཁྱོད་ཚོ་ཁ་སང་ང་རང་བར་ལམ་ཆ་ཚ་ཡིན་པ་ཤ་ཤ་ར། ཡིན་ནའི་ང་ཁ་ཚུམ་ཆེན་བསྡད་དེ་འགྲོ་ད། ང་ཁ་ཚུམ་ག་ཆེན་བསྡད་ཡོད་མ་ལབ་ན་ཨེ་འདྲ་འགྲོ་ཡ་བུ་མོ་མང་པོ་ཞིག་ལ་བྱུང་གི་རེད་ཡ། ང་ཐེངས་མ་དང་པོ་མ་རེད། བུ་མོ་མང་པོ་ཞིག་ལ་བྱུང་ཚར། ཁོང་ཚོ་ཁ་ཚུམ་བསྡད་ཡོད་ཙང་ཁྱེད་བུ་དེ་ཚོ་ཨེ་འདྲ་བྱུང་རེད་ཡ། བྱེད་མཁན་དེ་ཚོ་ད་ལྟ་ཁོང་ཚོ་སྐྱིད་པོ་ཆེན་བསྡད་དེ་རེད། སོ་སོ་མི་ཚེ་ནང་སྐྱིད་པོ་ཆེན་བསྡད་དེ་ཡོད་རེད། ཨ་ནི་ངེད་ཀྱིས་ཨེག་ཤན་ལེན་གྱི་ཊ་རའི་མང་པོ་བྱས་ཚར་ཡོད། ངས་སའི་བར་ཀ་རའིམ་ལ་འགྲོ་པུ་ལིས་ནས་འདི་སྐད་ཆ་ཞིག་ཚང་མ་བྱས་ཚར་ད། བཊ་ཁོང་ཚོ་ཕ་ཆོས་བུ་དེ་ཁོ་ཡི་ཨ་མ་གིས་ཡོད་སྙིང་རྗེ་ང་ཚོ་ནུས་ཨེ་འདྲ་བྱེད་ད། ང་རང་སེམས་པ་བཟོད་མི་འདུག་ཡ། དྲང་པོ་ཤོད་སོ་སོ་ཕ་མ་ལ་ཨེ་འདྲ་སྡུག་པོ་སྤྲད་རྒྱུ་མཐོང་ལྟ་ཐུབ་ཀྱི་མི་འདུག་ཡ། ད་མི་ཕ་ཆོས་ཕ་མ་ཅིག་ལ་ཨེ་འདྲ་ཞུ་དུས་ད་ང་རང་ལ་བྱུང་ཚར་རེད་ད། ཕ་ཆོས་ཨེ་འདྲ་ཨེ་འགྲོ་ང་ཡ་སེམས་པ་ཅེས་བཟོད་མ་སོང་ཡ། དྲང་པོ་ཤོད། ཨ་ནི་འོ་འདི་གིས་ང་ཁ་ཚུམ་ཆེན་བསྡད་ཡིན་ད་ར། ད་བི་ཌིའོ་བཟོ་དགོས་རྒྱུ་པོ་རྒྱུ་མཚན་ག་རེ་ལབ་བ། སྤྱི་ཚོགས་ནང་ལ་ར་བུ་མོ་གཅིག་པུ་ལ་ཨེ་འདྲ་བི་ཌིའོ་ཨེ་འདྲ་ད་རེ་འགྲོ་ད་ཨེ་འདྲ་སྙིང་རྗེ་མིང་རྗེ་འགྲོ་ཆགས་ཀྱི་འདུག་ཨ་ལ་ན་ཡ་ང་རང་འགྲོ་ཡ་བུ་མོ་གཞན་པ་ཡོད་ར་སྙིང་རྗེ། ཁོང་ཚོ་ཡང་བི་ཌིའོ་ཨེ་འདྲ་ད་ལྟ་མི་ཚེ་ང་ཚོ་ལྷག་ཡོད་རེད་ཡ། བུ་མོ་ཆུང་ཆུང་དེ་འདྲ་ཡིན་ན་ཡོད་རེད། ང་ཚོ་ལ་ཆུང་བ་དེ་ཚོ་ཡོད་ར། ཁོང་ཚོ་ཡང་ད་དགའ་བོ་འགྲོ་བྱེད་ཨེ་འདྲ་བྱེད་དུས་དགའ་བོ་ལ་ཡ་ཡིད་ཆེས་ལ་ཞིག་འདུག་འོན་ཏེ་ག་དུས་ཡང་མ་བྱེད་ལན་ཡ། ག་ཚོད་མོ་ག་ཚོད་ན་ཡོད་ཁག་པོ་ཞིག་ད་ངས་འདི་གམ་ང་རང་ད་ལེ་སན་རག་ཚར་སོང་ཡ། བྱས་ཙང་ང་བུ་མོ་གཞན་པ་ལ་ཡང་ཨེ་འདྲ་མ་ཆགས་ན་བསམ་ནས་ཡ་ང་བི་ཌིའོ་འདི་ཁྱོད་ཚོ་ཚང་མ་ལ་ད་མེ་སེ་ཇི་འགྲོ་ཡིན། ད་ང་རང་ལ་བྱུང་རྒྱུ་བྱུང་ར་ཉམས་མྱོང་བྱུང་ར་འོན་ཏེ་ཁྱོད་ཚོ་ལ་ཤེས་ཡོད་ར། ད་ང་རང་དཀའ་ངལ་འཕྲད་ཚར་དྲང་པོ་ཤོད། ང་འོད་སི་ཊོང་དེ་ངས་བྱེད་ཡིན་ད་ར། ང་ལ་མི་ག་རེ་ལབ་ནས་ང་ལ་ཅིག་ཨེ་ཕེག་མ་སྤྲད་ངེས་བྱུང་འོན་ཏེ་ཡིན་ད། འདི་སྐབས་སུ་འདི་དུས་ཚོད་ལ་ཡ་དྲང་པོ་ཤོད་ར་སུ་མོ་སུ་ཡིན་ན་ཡ་འདི་ཆགས་ཡི་ད་ཁ་ལ་འོར་ད། བསམ་བློ་འདྲ་མི་འདྲ་འཁོར་ཡ་སོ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 ་རང་ཤི་ཡིན་ཡིན་བྲོས་འགྲོ་དང་སོ་སོ་སོ་སྐྱིད་པོ་མི་ཡོང་། ང་ཡང་ཨེ་འདྲ་དེ་འདྲ་ག་སླེབས་ཚར་སོང་ཡ། དེ་ཚང་མ་ཐུར་ནས་ང་སླེབས། ཡང་བསམ་བློ་བཏང་སེམས་པ་ནང་ལ་ད་སོ་སོ་ཕ་མ་ཡོད་རེད། ང་དེ་འདྲ་སོང་ད་ཁ་ཆེན་ཆུག་རེད། ཨེ་འདྲ་ཨེ་འདྲ་བསམ་བློ་བཏང་ནས་ཡ་ང་རང་ཁོ་སྤྲད་སོ་སོ་སོ་ཡ་སོ་སོ་སོ་གི་ཡ་ང་རང་གི་ཁ་ལ་འོར་ད། དེ་ཚོ་ཚང་མ་གདོང་ལེན་བྱེད་ནི་ཡོད། ད་ལྟ་བར་དུ་ཡོད་ང་སྒོམ་ནི་དེ་ཡིན་ད་ར། ཨ་ནི་ཨེ་འདི་རུ་མི་ཡ་ད་ཁ་ལོ། བུ་མོ་གཞན་པ་ཡང་ཨེ་འདི་རུ་སྙིང་རྗེ། ཨེ་འདི་ཡོད། ཁྱི་མ་ཐུག་ངེས་འདི་འདྲ་ཡོད་རེད་ཡ། དྲང་པོ་ཤོད་ང་རང་ག་ཚོད་སི་ཊོང་ཡིན་ནའི་འདི་འདྲ་ཁྱི་ཐུག་མ་སོང་ཡ། ད་ལྟ་བར་དུ་ང་ཨེ་འདི་ཁྱི་མ་ཐུག་ནི་དཀའ་ངལ་སྤྲད་ཚང་མ་ཞིག་ལེན་ད་ར། འོན་ཏེ་ཡིན་དུས་སུ་ཡ་བུ་མོ་གཞན་པ་འདི་ཚོ་ལ་ང་ད་མི་ལ་ཡོད། ཨེ་འདྲ་ཡིད་ཆེས་ལམ་སང་མ་བྱེད་ལན། ད་བི་ཌིའོ་འདི་གཙོ་བོ་དེ་ག་ལབ་ན་ཡ་ང་རང་ལེ་སན་རག་ས་རེད། ཨ་ནི་ངའི་བུ་མོ་གཞན་པ་ལ་ཨེ་འདྲ་མ་བྱུང་ཡ་ཆེད་དུ་ངས་ཨེ་ལར་ཊི་དེ་ཆེད་དུ་ངས་འོ་ནི་བི་ཌིའོ་བཟོས་ཡིན་ལ། གཞན་པ་ད་ང་ཁ་ཚོམ་བྱེད་ནི་ཨོ་ཁེ། ཟླ་བ་གཅིག་གཉིས་ནང་ལ་བི་ཌིའོ་འཇམ་འགྲོ་ཡི་རེད། གང་ཡང་མ་རེད། སོ་སོ་ལྕགས་སྡོང་ཆེན་འགྲོ་ན་འགྲིག་གི་རེད། ཨེ་འདྲ་བསམ་ཆོག་ར། ཡིན་ནའི་ང་བི་ཌིའོ་འདི་སྟོན་དགོས་དོན་ཚན་འོ་འདི་རང་ཆེད་དུ་ཡིན་ལ། ད་ང་ད་ལྟ་བར་དུ་ང་ཁ་ཚོམ་བྱེད་འདི་ང་རང་ཡོ་བི་ཌིའོ་དང་སོ་སོ་ངོ་ཚ་ནས་ཨེ་འདྲ་མ་སྟོན་བྱེད་འདི་ར། ད་ད་རིང་སོང་ང་ཨེ་འདྲ་བྱས་མེད་བསམ་སེམས་པ་ནང་དྲང་པོ་ཤོད་ར། ང་ག་ཚོད་བར་དུ་ངོ་ཚ་འདི་བ་མ་རེད། ཁ་ཅིག་ན་གཙོ་བོ་ནོར་འཁྲུལ་དེ་ག་རེ་ཕར་ཕྱོགས་མི་དེ་ར། ང་རང་ནོར་འཁྲུལ་ང་རང་གི་ངའི་ཡིན་ནོར་འཁྲུལ་ག་ལ་ང་རང་གི་ཊ་ར་སི་ཊི་བྱེད་ཕར་ཕྱོགས་ལ་ཡ། འོན་ཏེ་གི་ང་རང་ནོར་འཁྲུལ་ཤོར་ར། འོན་ཏེ་བུ་མོ་གཞན་པ་ལ་མ་ཆགས་ཡ་ཆེད་དུ་ར། འདི་བུ་མོ་རང་གི་ཆེད་དུ་ངས་བི་ཌིའོ་དེ་བཟོས་ཡོད་ར། གཅིག་ག་ལ་ན་མི་ཁ་ཤས་ཕོར་ཝར་ཌི་བཏང་གི་འདུག་ཕོར་ཝར་ཌི་བཏང་གི་འདུག་ཕོར་ཝར་ཌི་བཏང་། དྲང་པོ་བཤད་ན་ད་ར་སྤྱི་ཚོགས་ནང་ལ་ཡ་བི་ཌིའོ་འགྲོ་ཡ་དེ་ཁ་ཆེན་འགྲོ་ལམ་ཕོར་ཝར་ཌི་བཏང་ནི་ད་འགྲོ་གོ་ར། ཧ་གོ་ནོར་འཁྲུལ་གཅིག་ད་སོ་སོ་ཡང་ནོར་འཁྲུལ་ཡོད་རེད། འགན་ཅིག་ཡོད་རེད། སོ་སོ་ཡི་ཡིད་ཆེས་བྱེད་རེད། ཕར་ཕྱོགས་དེ་གིན་དེ་བཏང་ད་ར། ཡིན་ནའི་ད་ང་ག་རེ་ལབ་ཡིན་ན་ཕོར་ཝར་ཌི་བྱེད་མཁན་དེ་ཚོ་ལ་ག་རེ་ལབ་ཡིན་ན་ད་བྱེད་དགོས་བི་ཌིའོ་དངོས་གནས་དེ་ཕོར་ཝར་ཌི་བྱེད་རོགས་གནང་ད་ལབ་ཡིན། ད་ལྟ་ངའི་བི་ཌིའོ་ཞིག་འདུག་འོན་ཏེ་ཡ་མ་ཕོར་ཝར་ཌི་མང་ཙམ་བྱེད་རོགས་ཞིག་ད་ལབ་ཡིན་ཡོད། བྱུང་མ་སུ་མོ་སུ་ཡིན་ན་ཁྱོད་རང་ནང་མི་ལ་ཡང་བྱུང་སྲིད་རེད། ཁྱོད་རང་སྤུན་ཀྱག་ད་ལྟ་མ་བྱུང་ཡང་ཡོད་མ་རེད། སོ་སོའི་ཉེ་འགྲམ་གྱི་དེ་ཚོ་ལ་བྱུང་སྲིད་རེད། སོ་སོ་རོགས་པ་ལ་བྱུང་སྲིད། སོ་སོ་ནང་མི་གི་སྤུན་ཀྱག་བུ་མོ་དེ་ཚོ་ལ་བྱུང་སྲིད་ཡོད་རེད། ད་ད་ལྟ་བར་དུ་འདི་བྱུང་སྐྱོང་ནི་ཡོད་རེད། ཡིན་ན་ཁོང་ཚོས་དོན་ཡོད་མ་རེད། དྲང་པོ་བཤད་ན་དོན་ཡོད་མ་རེད་ར། ང་འདི་གམ་གྱི་ཡོད། ང་ཡང་དོན་ཚན་མེད་ཡོད། ཡིན་ན་ཡང་ ང་རང་བསམ་བློ་འཁོར་སོང་ཡ། ཁ་ཚུམ་ཁ་ཅིག་ནས་བསྡད་ཡོད་རེད། ཉི་མ་རྟག་པར་བུ་མོ་ཁ་ཅིག་ནས་བུ་མོ་རང་ལ་ཚུར་ཁ་ཅིག་ནས་བཟོ་དགོས་རེད། སོ་སོ་ཁ་ཅིག་ནས་ཡིབ་ནས་མར་བསྡད་ཡོད་རེད། ཨེ་འདྲ་བསམ་ནས་ད་ངས་མར་ཐོན་ཡོད། འོ་འདི་ད་ཀུ་ཅོ་ཀུ་ཅོ་ཁྱོད་ཚོ་ལས་ཅིག་ག་རེ་ཡོད་ན་འདི་བི་ཌི་ཡོ་འདི་མར་ཤེར་བྱེད་རོགས་བྱེད། མཐའ་མ་དེ་ལ་ང་ཡ་འདི་ཚང་མ་ལ་ཐུགས་རྗེ་གནང་ལབ་ཡོད། ངའི་རོགས་པ་དང་ངའི་ཕེ་མི་ལི་དང་ཁོང་ཚོ་ཚང་མ་ལ་ང་ལ་སཔོ་ཊི་བྱེད་ལ་ཐུགས་རྗེ་གནང་ལབ་ཡོད། ཨ་ནི་ཁོང་ཚོ་མེད་ན་ང་ད་ལྟ་ཨེ་འདྲའི་ཁ་ལོ་ང་བཤད་ཐུབ་ཡོད་མ་རེད། མིན་ང་ད་དུང་ང་ཨེ་འདྲའི་ཁུག་ཀྱོག་ཅིག་ནང་དེ་སོ་སོ་ཡོད་ཨེ་འདྲ་ཅོ་ཅིག་བསྡད་འདོད་ཡོད། ཡིན་ནའི་ཁོང་ཚོ་དོན་དག་ལ་ང་མར་ཐོན་ཐུབ་ཡོད། ང་རང་མི་ལ་བཤད་ཐུབ། ཨ་ནི་གཞན་པ་དེ་ཚོ་བུ་མོ་གཞན་པ་དེ་ཚོ་ལ་ཨེ་འདྲའི་མ་བྱུང་ཡ་གི་རེ་བ་ཡོད་ར། དྲང་པོ་ཞུ་ཨ་ནི་ཏིས་ཨེ་ལར་ཊི་དེ་རུ་བྱེད་ད་ལན་ར་ད་ཨེ་འདྲའི།